སེམས་སྐྱོ་བའི་མིག་ཆུ། རྩོམ་པ་པོ་རྒྱལ་དབང་ཀརྨ་པ། མཐོ་མཐོ་བརྒྱ་བྱིན་བཞུགས་པའི་ཁང་བཟང་དང་། དམའ་དམའ་ན་རཀ་དམྱལ་བའི་ལྕགས་མཁར་ཡིན། གསལ་གསལ་སེམས་ཀྱིས་མཐོང་ན་མི་འཇིགས་ཀྱང་། འཇིགས་འཇིགས་རང་མཚང་སྟོན་ལ་ཁྱད་པར་ཅི། ཤིག་ཤིག་གཡོ་བའི་ས་ཡི་སྲིན་པོ་དེ། ལམ་ལམ་མིག་ལ་འཆར་བའི་ཁང་ནོར་དང་། དམར་དམར་སྙིང་ལ་གྱོང་བའི་སྤུན་ཟླ་བཅས། ཆེ་ཆེ་བཟོས་པ་འདི་ཀོ་ཤིན་ཏུ་སྐྱོ། ལྷང་ལྷང་འདུག་པའི་ཆོ་ངེས་འབར་བའི་ཁྲོད། ཀྲག་ཀྲག་ས་སྟེང་ཐོན་པའི་དམྱལ་བ་འདི། ཆེ་ཆེ་ཡིད་ཀྱི་ཁྱོན་དུ་ཤོང་དཀའ་ན། ཆུང་ཆུང་དབང་པོའི་ཡུལ་དུ་ཇི་ལྟར་བཟོད། ཆིལ་ཆིལ་ཆར་བཞིན་བབས་པའི་བེམ་རོ་དང་། ཆོམ་ཆོམ་ཐོག་བཞིན་ལྷུང་བའི་ཁང་པ་གཉིས། ཆེམ་ཆེམ་གློག་ལྟར་མྱུར་བའི་བང་འགྲན་ཏེ། འཕྱུར་འཕྱུར་ཁྲག་དང་ཐལ་བས་གནམ་ས་གང་། སྐྱོ་སྐྱོ་བདག་པོས་བོར་བའི་སྒོ་ཁྱི་དང་། འཆམ་འཆམ་ཕ་མ་བརླགས་པའི་དྭ་ཕྲུག་དང་། གཅེས་གཅེས་བུ་ཚ་གྲོངས་པའི་རྒན་རྒོན་དང་། མཛའ་མཛའ་སྙིང་སྡུག་བྲལ་བའི་གྲོགས་མེད་མང་། ཡོད་ཡོད་ཐམས་ཅད་ཤི་བའི་ནང་མི་ཞིག་རྐྱང་རྐྱང་ས་མཐའ་འདི་ནས་གཅིག་པུར་ལུས། དུང་དུང་ཡིད་ཀྱི་དུང་བ་ཐལ་དྲགས་པས། ཆེ་ཆེ་ངུ་བའི་འཕྲོ་ལ་གད་མོ་ཤོར། ཧུ་ཧུ་ཁྲི་ཕྲག་སྟོང་གི་སྐྱེ་བོ་རྣམས། རིག་རིག་བཞིན་དུ་སྲོག་གི་རྒྱུ་བ་བཅོམ། མྱུར་མྱུར་ཡུད་ཙམ་ཞིག་གི་འཇིགས་པ་དེས། ཡང་ཡང་བསྐལ་བརྒྱར་གདུང་བའི་མ་གསོལ་ལྟོས། ཀྱེ་ཀྱེ་གངས་ཅན་མགོན་པོ་སྤྱན་རས་གཟིགས། དཀར་དཀར་གངས་ཀྱི་ལྷུན་པོ་ལྟ་བུའི་སྐུ། བརྩེ་བརྩེ་ཡེ་ཤེས་སྤྱན་གྱིས་ཆེར་གཟིགས་ཏེ། དམན་དམན་བོད་འབངས་འདི་དག་བསྐྱབ་ཏུ་གསོལ། གསོན་གསོན་ཚེ་འདིའི་བྱ་བ་འཕྲོར་བཞག་སྟེ། འུར་འུར་བར་དོའི་འཕྲང་ལ་འཚང་གྱུར་ཀྱང་། ཚེ་ཚེ་ཕྱི་མར་འཕེན་པའི་གྲབས་མེད་པོ། མཁྱེན་མཁྱེན་ཐུགས་རྗེའི་ནུས་པས་བསྐྱབ་ཏུ་གསོལ། རིང་རིང་སྙིང་དུ་ཕངས་པའི་མཛའ་བཤེས་རྣམས། འཕྲལ་འཕྲལ་བདུད་ཀྱི་ཕྱགས་མས་དེད་ཤུལ་དུ། གཅེར་གཅེར་ཕྲེང་བའི་མིག་གིས་ལྟ་བཞིན་པ། ཤུལ་ཤུལ་ལྷག་ལུས་འདི་དག་བསྐྱབ་ཏུ་གསོལ། ཤ་རུས་ཐ་དད་མེད་པའི་རིགས་རྒྱུད་ལས། ལས་དང་དམ་ཚིག་གཅིག་པའི་བོད་འབངས་རྣམས། གངས་ལྗོངས་ཆོས་ཀྱི་ཞིང་སར་ལྷན་འཛོམས་ཏེ། གཞིས་བྱེས་རེ་བ་ཡོངས་སུ་རྫོགས་པར་སྨོན།